གྲོགས་པོ་རྣམ་པ་ཁམས་བཟང་། ང་ད་ལྟ་ཡོད་ས་ནི་ཁམས་མི་ཉག་ཕྱོགས་ཀྱི་ལྷ་སྒང་གྲོང་རྡལ་རེད། དེ་རིང་འདི་ནས་ལྷ་སྒང་གྲོང་རྡལ་གྱི་ཐུན་མོང་དཔལ་འབྱོར་སྐོར་གྱི་ལས་སྒྲུབ་པ་འགའ་ཟིག་ལ་བཅར་འདྲི་ཐུང་ཐུང་ཟིག་ཡིན། ང་ལྷ་སྒང་སྡེ་བ་གི་ཐུན་མོང་དཔལ་འབྱོར་གྱི་ལས་སྒྲུབ་མི་སྣ་མེ་ཏོག་ཡིན། དེ་ང་ཚོ་ལྷ་སྒང་སྡེ་བ་འདྲ་གི་ཐུན་མོང་དཔལ་འབྱོར་གྱི་འོང་སྒོ་འདྲ་བྱས་ན། 2023་ལོ་ནས་བཟུང་སྟེ་ལོ་རེ་རེ་གི་འོང་སྒོ་ཁྲི་ངོ་སྟོང་ཕྲག་གཅིག་གྲངས་འདྲ་རག་པ་རེད། དེ་ད་ལོ་2025་ལོ་གི་འོང་སྒོ་འདྲ་བྱས་ན་ད་ལྟ་ཟླ་10་མི་ཟེར་རོ་ལོ་མ་རེད། ད་ཁྲི་ངོ་སྟོང་ཕྲག་གཅིག་དང་200་ཁ་གྲངས་འདྲ་དེ་འདྲ་རག་ཡི་འདུག་དེ་ནས་འདི་འོང་སྒོ་ཉིན་རེ་རེ་གི་འོང་སྒོ་འདྲ་བྱས་ན་ང་ཚོ་ཐུན་མོང་གི་དངུལ་བྱང་ཅིག་ཡོད་རེད། དེ་ནང་ཆ་ཕྱི་དྲོ་རུ་ཁག་རེ་རེ་གི་རྟ་ཁྲི་ཟིག་གི་སྒོར་མོ་འོང་སྒོ་འདི་ཐུན་མོང་གི་དངུལ་བྱང་ནང་ཆ་ཕྱིར་འཕྲི་ཐམས་ཅད་དུ་ནང་རྒྱག་ལ་རེད། དེ་ནས་ཉི་མ་གཉིས་འདྲ་གི་མི་སེར་རང་རང་སོ་སོ་གི་དངུལ་བྱང་ནང་ཆ་མ་ལ་ཐམས་ཅད་བགོ་རེད། ང་ཚོ་ཐུན་མོང་དཔལ་འབྱོར་གྱི་འོང་སྒོ་འདྲ་བྱས་ན་མི་སེར་ཡིན་ན་འགོ་ཁྲིད་ཡིན་ན་ཐམས་ཅད་ཀྱི་གྲོང་མི་གྲོང་རྡལ་གྱི་ཐམས་ཅད་ཀྱི་འོང་སྒོ་ཐམས་ཅད་དུ་ཉིན་རེ་རེ་དུ་རིལ་ལ་རེད། དེ་འདྲ་བྱས་རེད། དེ་ང་ཚོ་ཐུན་མོང་དཔལ་འབྱོར་གྱི་ལྷ་སྒང་སྡེ་བ་གི་ཐུན་མོང་དཔལ་འབྱོར་གྱི་འདི་ཉིན་རེ་རེ་དུ་ཇེ་བཟང་དང་ཇེ་ཡག་ཡོང་རྒྱུ་གི་སྨོན་འདུན་ཡིན།